ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ལྡི་ལི་ལ་སླེབས་ཡོད་རེད་བ། ཨ་ལྡི་ལི་གི་ད་ལྟ་ཊི་བེཊ་པ་ལ་ཛ་གི་ཐོག་བརྩེགས་དང་པོ་དེ་ལ་ད་ལྟ་Tibetan Rugs and Carpet གདན་གྱི་ང་ཚོ་གདན་རེད་བ། རྩྭ་གདན། ནང་གི་འོག་ལ་བཏིང་ཡ་གདན་འདྲ་མི་འདྲ་ཁོ་རང་ཚོ་མང་པོ་ཞིག་འདུག་ར། འོ་འདི་ལ་ཁོ་རང་ཚོ་གི་རྒྱུ་ཆ་ག་རེ་བཟོ་གི་ཡོད་མེད་ར། ཨ་ནི་ག་རེ་ཡོད་མེད་ཆ་ཚང་ཅིག་བསྟན་དགོས་ར། རྣམ་པ་ཚོ་ངའི་མཉམ་དུ་ཡར་ཕེབས་ཤོག་ར། ད་འདི་རེད་ཤག་ཁོ་རང་ཚོ་གི་ད་ལྟ་ལོ་གོ་ལ་ནི་མི་འདུག་སྟེ། Tibetan Rugs and Carpet ར། ས་གདན་རིགས་ཆ་ཚང་ཅིག་འདུག་ར། Tibetan Plaza ནང་ལོགས་ལ་རེད་ད། དེ་ཕར་སི་ཕ་ལོར་ལ་འདུག་ར་ཁོ་རང་ཚོ་གི། ཨོ་ཁེ། ནང་ལོགས་སླེབས་པ་དང་ཆང་སིང་རེད་ཤག་ཨོ་ཁེ། ལགས་སོ། ད་ང་ཚོ་ད་ལྟ་Tibetan Rugs and Carpet ར། ས་གདན་གྱི་ཁོ་རང་ཚོ་ཚོང་ཁང་ནང་ལོགས་འདུག་སེ་སླེབས་བཞག་ཡོད་ར། ད་གདན་ལབ་ཡ་དེ་རྣམ་པ་ཚོ་ཧ་གོ་གི་རེད། ད་གདན་དེ་ང་ཚོ་གི་སྲོལ་རྒྱུན་གྱི་ཆགས་འགྲོ་གི་རེད་ར། ཨ་ནི་གདན་གྱི་ནང་ལོགས་ལ་ཅིག་རི་མོ་ཡིན་ནའི་རེད། ཚོན་ཁྲ་ཡིན་ནའི་རེད། འདྲ་མི་འདྲ་ཅིག་ཡོད་རེད་ར། སོང་ཙང་ང་ཚོ་ནང་ལོགས་འཛུལ་བ་དང་དེ་ཁོ་རང་ཚོ་དང་པོ་དེ་སྐུ་པར་ཉི་ཟླ་སྐར་གསུམ་ར། ཨ་ནི་དེ་སྐུ་པར་ཆེན་པོ་རྫིག་པོ་ཞིག་འདུག་སྒྲོལ་མ་ར། ཨོ་ཁེ། ད་ནང་ལོགས་ལ་ཕེབས་ཤག་ར། ནང་ལོགས་འདི་ལ་སླེབས་པ་དང་ཨ་ནི་གདན་འགོ་བཙུགས་ཀྱི་འདུག་ར། ཁོང་ཚོ་གི་དང་པོ་འདི་ལ་ངས་ག་རེ་སྙིང་རྗེ་མོ་མཐོང་སོང་ལབ་ན། ཁོ་རང་ཚོ་གི་ད་ལྟ་གདན་སྒྲིག་སྟངས་ཅིག་ཡོད་ར། འདིའི་སྒང་ལ་དེ་ཆུ་ང་ཚོ་གི་ཁྲ་ཡོལ་འགྲོ་ཡོད་དེ་འདྲས་བཟོས་ཤག་ར། གདན་ནང་ལོགས་ནི་ད་གདན་གྱི་སའི་ཛི་ཆུང་ཤོས་ཅིག་ཡོད་ར། ཆུང་ཤོས་འདི་འདི་འདྲ་བོ་ཆགས་ཀྱི་འདུག་ར། འདི་ཁོ་རང་ཚོ་གི་ད་ལྟ་བཟོ་གྲྭ་ལབ་ནི་མི་འདུག་གདན་བཟོ་ས་ཅིག་ཡོད་ར་བ། བལ་ཡུལ་བྱས། པ་ནི་པད་བྱས། བ་ན་ར་སི། འདི་ཚོ་གསུམ་ནང་ལོགས་ལ་ཁོ་རང་ཚོ་གི་ད་ལྟ་གདན་གྱི་བཟོ་གྲྭ་ཆགས་འགྲོ་གི་འདུག་ར། ཨ་ནི་གདན་མང་ཆེ་བ་ཅིག་ཁོ་རང་ཚོ་གི་ལག་པ་གི་རང་གི་ཅིག་གི་བཟོ་རྒྱུ་རེད་ཤག་ར། ཨ་ནི་རྒྱུ་ཆ་འདི་ཚོ་ད་ངས་ད་ལྟ་འདི་བརྙན་ཐུང་མ་བཟོས་སྔོན་ནས་ཁྱུག་ཅིག་སྐོར་ར་རྒྱག་ཡིན་ར། རྒྱུ་ཆ་འདི་ཚོ་ཡག་ཐག་ཆོད་ཞིག་འདུག་ར། གདན་གྱི་རྣམ་པ་ཚོ་འདི་གཟིགས་དང་ར། གདན་ར། རི་མོ་འདྲ་མི་འདྲ་ད་དེང་དུས་དང་ཅིག་སོ་སོ་ལ་ནང་ལ་དགོས་ཡས་ཀྱི་ནང་གི་བཟོ་ལྟ་དང་ནང་གི་ཅིག་ཌི་ཛའིན་ལ་དཔག་པའི་ཡང་གདན་འདྲ་མི་འདྲ་བཟོས་ཡོད། འདི་ཆ་ཚང་འདུག་ཨ། འདི་གཟིགས་དང་ར། འདི་གདན་འདི་ལས་སོ་སོ་གི་ནང་གི་ཚད་ཅིག་ཡོད་ར། ཚད་གཞི་བཟུང་གདན་ག་འདྲས་དགོས་འདི་ཆ་ཚང་ཅིག་བདམས་ཡས་འདུག་ར། འདི་ཆེ་རུ་ཆེ་རུ་འགྲོ་གི་འདུག་འདི་ནི་ཡང་ཆེ་རུ་ཆེ་རུ་འགྲོ། ད་བཟོ་ལྟ་ག་རེ་དགོས་དགོས་འདུག་ད་རྣམ་པ་ཚོ་འདིའི་ནང་ལོགས་ལ་ར། ཨ་ནི་ཡང་འདི་ལས་ཏིས་ཅིག་ཆེ་དགོས་ཡོད་ན་འོག་ལ་བཏིང་ཡ་གདན་རེད་ཡོད། སྲབ་གདན་འདི་ཆ་ཚང་ཞིག་དེ་ལ་འདུག་ར། ད་ལྟ་དམིགས་བསལ་གྱི་ཁོ་རང་ཚོ་གི་ད་ལྟ་འདི་རེད་ཤག་ངེད་ཀྱིས་འདི་ལབ་དགོས་བསམས། ཁོ་རང་ཚོ་ད་ལྟ་གདན་གྱི་ཅིག་འདི་དམིགས་བསལ་གྱི་ད་ལྟ་ཟླ་བ་འདི་སྤྱི་ཟླ་10པ། 11། 12། ཁོ་རང་ཚོ་གི་ད་དམིགས་བསལ་གྱི་ཕྱེད་ཆག་ཅིག་བཞག་འདུག་ར། ཕྱེད་ཆག་འདི་བརྒྱ་ཆ་70་བར་དུ་རེད་ཤག་ད་བརྒྱ་ཆ་70་ལབ་ན་ཧང་སང་ཡ་རེད། Up to 70% ལབ་ཡིན་ད། བརྒྱ་ཆ་70་བར་དུ་ཕྱེད་ཆག་འདུག་ར། ཨ་ནི་རྣམ་པ་ཚོ་ཕྱི་རྒྱལ་བཞུགས་མཁན་ཡིན་ན་རེད་ར། ད་ག་ནང་བཞིན་གྱི་རྒྱ་གར་བཞུགས་མཁན་དམིགས་བསལ་གྱི་ཕྱི་རྒྱལ་ནང་ལོགས་ནས་མངགས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ཕར་ཕྱི་རྒྱལ་ལ་བཏང་ཡ་ད་འདི་ཆ་ཚང་ཅིག་གི་ཁོ་རང་ཚོ་ལ་མཐུན་རྐྱེན་འདུག་ར། མཉམ་དུ་ཕྱི་རྒྱལ་ལ་ཡང་རྣམ་པ་ཚོ་གི་ཡང་ཅིག་གི་ཡང་སོ་སོ་ནང་ལ་སོ་སོ་གི་འདོད་པ་གཞིར་བཟུང་རི་མོ་དེ་འདྲ་ཡོད་པ་ཡིན་ན་ཡང་ཁོ་རང་ཚོ་ལ་སྤྲད་བྱས་ནས་ཡང་འདི་བཟོ་ཡས་ཀྱི་ཁོ་རང་ཚོ་བཟོ་གི་འདུག་ར། དེ་ལ་ཡང་དུས་ཚོད་ཏིས་ཐོག་གི་ལ་ཟིན་ནས་ལས་ཨ་ནི་འདི་བཟོས་བྱས་ནས་ཁོ་རང་ཚོ་ལ་རག་གི་འདུག་ར། འདི་ག་ལ་དེ་སྲིད་ད་ཁོ་རང་ཚོ་གི་བཟོ་གྲྭ་ནང་ལོགས་ལ་ད་ལས་ཀ་བྱེད་སྟངས་ཅིག་ཡོད་ར། འདི་ཆ་ཚང་ཅིག་པར་དེ་བཀལ་ཤག་ར། གདན་བཟོ་གྲྭ་ང་ཚོ་སྲོལ་རྒྱུན་གྱི་གདན་བཟོ་ཡས་ཅིག་ཡོད་ར། འདི་ཆ་ཚང་ཅིག་ཡོད་ར། མང་ཆེ་བ་ཅིག་གི་ལག་པ་གི་བརྒྱུད་ནས་ར། གྲུམ་ཙེ་ལ་ང་ཚོ་གི་ང་ཚེ་སྔོན་མ་མཐོང་མྱོང་། ང་ཚོ་བིར་སྡེ་བ་ལ་ང་ཚོ་སྔོན་མ་གདན་གྱི་འདི་མང་པོ་གདན་བཟོ་དུས་སྐབས་སུ་ལ་ཨ་ནི་བྱམས་བརྩེ་རྒྱག་ནས་ཡོད། ཕི་ནི་ཤིང་བཏང་ཡས་ཅིག་ཡོད་ལ་མཐའ་མཇུག་གི་བཟོ་ལྟ་བཟོ་ཡས་ཅིག་ཡོད་ར། འདི་ཚོ་ཆ་ཚང་ཞིག་དེ་འདྲ་བཏང་གི་འདུག་འདི་མང་པོ་ཡོད་རེད། ང་ཚོ་བིར་ལ་སྔོན་མ་ལས་ཀ་བྱེད་མཁན་མང་པོ་ཡོད་རེད། ཨོ་འདི་འདྲ་བྱས་ར། དེ་ཤོད་ད། དེ་ལ་ཡང་དེ་གདན་ཁོ་རང་བཟོ་ལྟ་དང་རི་མོ་ག་འདྲས་དགོས་ར། དཔེར་ན་འདི་འདྲ་བོ་ཆ་བཞག་ན་ཨ་མ་ག་འདྲས་རྫིག་པོ་འདུག་རི་མོ་འདི་ཚོ་ར། པད་མ་འདྲ་བོ་པད་མ་ཡིན་པ་འདུག་པད་མ་འདྲ་བོ་བྱས་ར། འདི་ང་ཚོ་ཡང་དེ་ཞིག་པང་གདན་ཡིན་ར། པང་གདན་གྱི་བཟོ་ལྟ་ནང་བཞིན་འདུག་རི་མོ་དེ་བྱས། རི་མོ་ད་ཧང་སང་མང་པོ་འདུག་ད་ཁྱེད་རང་ཚོ་རི་མོ་ག་ཚོད་བདམས་བདམས་རེད་ཤག་ར། འདི་ཆ་ཚང་ལ་བརྒྱ་ཆ་70། ཚང་མ་ལ་བརྒྱ་ཆ་70་མ་རེད་ད། ཡང་ up to 70་རེད་ད། ཡང་བརྒྱ་ཆ་20། 30། 40། ཡང་ཚང་མ་ལ་བརྒྱ་ཆ་70་འདི་ལབ་དགོས་མ་རེད་ད། དེ་སྲིད་ད་ར། ང་ཚོ་གི་གདན། ཨ་ནི་ཁོ་རང་ཚོ་གི་ད་ལྟ་རྒྱུ་ཆ་ཞིག་འདུག་རྒྱུ་ཆ་འདི་མང་ཆེ་བ་ཅིག་ང་ཚོ་གི་བལ་ཝུལ་ལབ་ར། འོ་འདི་ད་ཨ་ནི་དེ་ཞིག་ད་ལྟ་ནེ་ལན་མིག་སི་འདྲ་བོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ར། འདི་རྒྱུ་ཆ་བཟོ་ས་འདི་ཚང་མ་ད་ག་རེད་ཤག་གདན་འདི་ད་མང་ཆེ་ཧ་གོ་བ་རེད་ད། ངའི་ཨ་མ་ལགས་ཡིན་སྔོན་མ་ད་ལྟ་ང་ཚོ་བིར་ཡོད་དུས་སྐབས་སུ་ཨ་མ་ཡིས་གདན་དེ་འདྲའི་མང་པོ་འཐག་མྱོང་། ཨ་མ་ཡི་གདན་ཐག་བྱས་ནས་ཨ་ནི་ངས་ཨ་ནི་པཱ་ལགས་ཁྲོད་ངས་ང་ཚོ་སྔས་མ་ད་ལྟ་ལ་དྭགས་ལ་བཙོང་ག་འགྲོ། ལ་དྭགས་ལ་དོ་བོ་དོ་བོ་རྒྱབ་རོ་ཨ་བཙོང་ག་འགྲོ། འོ་འདི་ད་ཏིས་ངས་ག་ལ་འོར་ད་ཅིག་དྲན་བྱོས་བ་ད་ལྟ་འདི་འདྲ་མཐོང་རོ། ཨ་འདི་ཁོ་རང་ཚོ་གི་གདན་བཟོ་གྲྭ། བཟོ་གྲྭ་འདི་ཁོ་རང་ཚོ་ད་ཅི་ལ་སོང་ངས་བལ་ཡུལ་ལ་འདུག་རོ། ཨ་ནི་པ་ནི་པད་བྱས་ཨ་ནི་བ་ན་ར་སི་དེ་གསུམ་ཀ་ལ་འདུག་ག་ཅི་ལབ་ན། ཁོ་ས་ཆ་ས་ཆ་ལ་དཔག་པའི་ཡང་རྒྱུ་ཆ་བཟོ་སྟངས་དང་ཏིས་ཅིག་ཡང་ཅ་ལག་རག་མ་རག་དང་དེ་འདྲས་ཀྱི་ཁྱད་པར་བཟོ་གི་ཡོད་ས་རེད་རོ། འོ་འདི་བྱས་རོ། ཨ་ནི་དེ་ལ་རྣམ་པ་ཚོ་དེ་ལ་ཕེབས་པ་ཡིན་ན་འདི་ཆ་ཚང་ཅིག་ཁོ་རང་ཚོ་གི་ད་ལྟ་སེམ་པལ་འདི་རེད་ཤག་ད་ཁྱོད་རང་ཚོ་འདི་ནི་ཡང་རི་མོ་ཅིག་དགའ་བ་ཡིན་ན་འདི་ད་འདི་ཆེན་པོ་ཡོད་མ་རེད། འདི་ཆུང་ཆུང་ཅིག་མ་ཤོད་མ་རེད། ཁོ་རང་ཚོ་སེམ་པལ་སྒྲིག་ས་རེད། དཔེ་སྙིང་རྗེ་མོ་བཟོས་ཤག་འདི་ཕར་ཚུར་བཏང་ཡ་འགྲོ་གི་འདུག་ཕར་ཚུར་བཏང་ཡ་ཡོད་རྒྱུ་ཚུར་བཏང་ཡ་ཡོད་རྒྱུ། གདན་འདི་གི་ནང་ལོགས་ལ་ཁྱོད་རང་ཚོ་སོ་སོ་ད་ནང་གསར་བ་ཅིག་བཟོ་གི་ཡོད་ན་རེད། ནང་ཏིས་ཅིག་ཡ་ཨབ་ཌེཊ་བྱེད་དགོས་ཡོད་ན་ནང་གི་ཚོན་ཁྲ་གཞི་བཟུང་ལ་དཔག་པའི་ཡང་གདན་བདམས་ཡ་དེ་འདྲའི་དཔེ་མང་པོ་འདུག་རོ། འདི་བྱས་རོ། འདི་ཆ་ཚང་ཅིག་ཁྱོད་རང་སེམ་པལ་བདམས་ཡ་རེད་ཤག་འདུག་དེ་ཤེས་ས་དེ་སུ་ག་འདི་ནེམ་ནི་འགྲོ་ཟུར་འདི་ནེམ་ནི་གཏོང་ད། འོ་འདི་རེད་རོ། ཨ་ནི་ད་ནང་བཞིན་གྱི་རྣམ་པ་ཚོ་དེ་ལ་གཟིགས་པ་ཡིན་ན། ཨ་ནི་དེ་ལ་ཁོ་རང་ཚོ་གི་གདན་ད་ཆེ་ཆུང་ད་བཟོ་ལྟ་ད་འདྲ་མི་འདྲ་འདུག་རོ། རྣམ་པ་ཚོ་གཟིགས་ན་ཧ་གོ་གི་རེད་དེ་རོ། སོང་ཙང་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་ནང་འདི་ནི་མ་ཁྱེར་ཏེ་ཞིག་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། འདི་སོང་ཙང་སོ་སོ་ཡང་ཅིག་གི་ཁོ་རང་ཚོ་གི་སོ་སོ་དམིགས་བསལ་གྱི་བཟོ་ལྟ་གསར་བ་འདྲ་བོ་དང་དེ་འདྲའི་དགོས་ཡོད་ན་ཡང་ཁོང་ཚོ་གི་འདི་ནི་ཕར་ཁ་ཐུག་ཤི་པིང་བྱེད་ཀྱི་འདུག་རོ། ཤི་པིང་འདི་ཅར་ཇི་འདི་སོ་སོ་རང་སྤྲད་དགོས་འདུག་རོ། འདི་གི་ནང་ལོགས་ལ་དེ་ཅིག་གཟིགས་པ་ཡིན་ན། དེ་ལ་ཁོ་རང་ཚོ་གི་ཡང་འདི་ཀ་སི་ཊམ་ཇོ་མ་མ་འོངས་པ་ད་ཅིག་གི་གདན་ཁོ་རང་གི་ཚོན་ཁྲ་འདྲ་མི་འདྲ་ཡོད་རོ། གདན་ལ་ཚོན་ཁྲ་ཀ་ལར་ཕུལ་ཡོད་དུས་སྐབས་སུ་ཡང་སོ་སོ་གི་ཡང་རི་མོ་འདྲ་བོ་དང་ཡང་དེ་འདྲ་ཡོད་པ་ན་ཨ་ནི་ཁོ་རང་ཚོ་ད་ལྟ་ཌི་ཛའི་ནར་ལབ་དགོས་ར་བཟོ་མཁན་དེ་འདྲའི་སླེབས་བྱས་ནས་ཡང་དེ་ནི་ཡང་བདམས་ཡ་འདུག་ཁྱོད་རང་དཔེར་ན་ཆ་བཞག་ན་ང་ལ་ཚོན་ཁྲ་སྔོན་པོ་འདི་དགོས་ཟེར་བ། ཨ་ནི་ཚོན་ཁྲ་ཅིག་འདི་དམར་པོ་དགོས་ཟེར་བ། འདི་གི་ནང་ལོགས་ནས་དཔེར་ན་ནག་པོ་དེ་འདྲའི་འདྲ་བོ་དགོས། ཨ་ནི་རི་མོ་འདི་ག་ལ་ཚོན་ཁྲ་འདི་འདི་དགོས་ལབ་ནས་ཡང་ཁོ་རང་ཚོ་ལ་བདམས་ཡ་འདུག་ར། དངོས་གནས་རྦད་ཁོ་ར་འདི་རེད་འདུག་ད་ང་ཚོ་གི་པྲོ་ཕེ་ཤ་ནལ་གདན་བཟོ་གྲྭ་རང་རེད་འདུག་ར། ཨ་ནི་ཁོ་རང་ཚོ་གི་ད་ལྟ་འདི་ཝི་ཟི་ཊིང་ཀར་ལབ་འདི་ཆགས་ཀྱི་འདུག་ར། Tibetan Art and Home Furnishing ར། ས་གདན་གྱི་ལབ་ར་ང་རང་ཚོའི། དེ་ལ་ཁོ་རང་ཚོའི་གི་ད་ལྟ་ཁ་བྱང་དང་ཨ་ནི་ད་ལྟ་ཨིན་སི་ཊ་གྷ་རམ་བྱས་ད་ག་ནང་བཞིན་གྱི་མེལ་བྱས་ཁ་པར་འདྲ་ཚང་མ་དེ་འདུག་ར། དེ་རྣམ་པ་ཚོ་སི་ཀི་རིན་ཤོཊ་བྱེད་དང་ར། རྗེས་ལ་ཡང་ཁོ་རང་ཚོ་དེ་འདྲའི་དགོས་ཡོད་པ་ཡིན་ན་ཨ་ནི་འབྲེལ་བ་བྱེད་རོགས་བྱེད། དམིགས་བསལ་གྱི་ད་ཅི་ངས་གོང་དུ་ལབ་པ་ནང་བཞིན་གྱི་ད་ལྟའི་ཆ་ལ་ཕྱེད་ཆག་འགྲོ་བསྡད་ཡོད་རེད། ཕྱེད་ཆག་70%བར་དུ་འདུག་ར། འདི་དམིགས་བསལ་གྱི་ད་ལྟ་ཕེ་སི་ཊི་ཝལ་སི་ཛན་ལབ་ཡོད་ར། དུས་ཆེན་གྱི་འདི་ཡིན་དུས་སྐབས་སུ་ལ་ཡང་ང་ཚོ་ལོ་གསར་སླེབས་འགྲོ་ཡོད་ར། ལོ་གསར་གྱི་ཡང་ཅིག་ཡང་སོ་སོ་སྔོན་ནས་ཡང་གྲུང་པོ་བྱེད་ཅིང་ཅ་ལག་ཡང་དེ་འདྲའི་ནང་ལ་དེ་འདྲའི་དམིགས་བསལ་ཅིག་དེ་འདྲའི་དགོས་ཡོད་པ་ཡིན་ན་ཡང་ཁོ་རང་ཚོ་ལ་འབྲེལ་བ་བྱེད་ནས་འགྲིག་གི་ཡོད་རེད་བ། དེ་ད་ལྟ་ང་ཚོ་ཏིས་ད་ལྟ་ཁོ་རང་དེ་ལ་ལྟ་སྐྱོང་བྱེད་མཁན་ཨ་ནི་ད་ལྟ་ཐོག་མའི་མཉམ་དུ་ལ་ང་ཚོ་གི་ཁོ་རང་ཚོ་གི་གདན་གྱི་ད་རྒྱུ་ཆ་ལབ་ནས་མི་འདུག་ཨ་ནི་གདན་གྱི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་པ་འདི་ཁོ་རང་མཉམ་དུ་ལ་ཁྱུག་ཅིག་སྐད་ཆ་བཤད་དགོས་ར། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ་ལགས་སོ། ཨ་ནི་ད་ལྟ་ང་ཚོ་མཉམ་དུ་ལ་ཐོགས་མེད་ལགས་ཡོད་རོ། ཨ་ནི་ཐོགས་མེད་ད་ལྟའི་ཆ་ལ་ཨ་ནི་འདི་གདན་དང་ཁོ་རང་ཚོ་གི་ཚང་མ་གི་ལྟ་སྐྱོང་འདི་ཁོ་རང་རང་གིས་བྱེད་ཀྱི་འདུག་རོ། ཨ་ནི་ཁོ་རང་གི་ད་ལྟ་གདན་གྱི་རྒྱུ་ཆ་ག་རེ་ཡོད་མེད་རོ། ཨ་ནི་ཁོ་རང་ཚོ་གི་གདན་མཐུན་རྐྱེན་ག་འདྲ་འདྲ་བོ་བྱེད་ཀྱི་ཡོད་མེད་འདིའི་སྐོར་ལ་ཨ་ནི་ཐོགས་མེད་ལགས་ཀྱིས་འགྲེལ་བཤད་རྒྱག་གི་རེད། ཐོགས་མེད་ལགས་སྐུ་མཁྱེན་འགྲེལ་བཤད་ཞིག་རྒྱག་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་འདི་ལ་གདན་སྣ་ཁ་བཞི་ཞིག་ཡོད་རོ། ཧེན་ཌི་ཀེར་ཕ་ཊེཌ་བྱས། ཧེན་ཌི་ནོ་ཊེཌ་བྱས། ཇ་ཀར་ཌི་བྱས། ཧེན་ལུམ་ལབ་ཡོད། ཧེན་ལུམ་འདི་ད་ང་ཚོ་གདན་ག་འདྲ་བཟོ་དགོས་ལབ་ན། ཧེན་ལུམ་མ་ཤིན་བྱས་འདི་བ་ལ་ཨོ་པ་རེ་ཊི་བྱེད་མཁན་མི་ཡོད་རེད། ཨ་ནི་འདི་ཡིན་མིན་ད་ནོ་ཊི་ཚང་མ་ཕར་ཚུར་ཨིན་ཊར་ལེས་བྱས་ནས་བཟོས་དེ་ལ་ཧེན་ལུམ་གདན་ལབ་དགོས་རེད། ཧེན་ཌི་ཊཕ་ཊིང་ལབ་ན་འདི་བཟོ་སྟངས་འདི་ག་རེ་ལབ་ན། རས་དཀར་པོ་གཅིག་སྒང་ལ་ང་ཚོ་འདི་ཡ་ཌི་ཛའིན་མར་པི་རིན་ཊི་བྱས་བྱས། ཨ་ནི་ཊཕ་ཊིང་གན་བེད་སྤྱོད་བྱས་ནས་གདན་འདི་ཐག་བཟོ་དགོས་རེད་ཡ། དེ་ལ་ཧེན་ཌི་ཊཕ་ཊིང་ལབ་ནས་གདན་འདི་ལབ་དགོས་རེད། ཧེན་ཌི་ནོ་ཊེཌ་ལབ་ན་འདི་སྔོན་མ་ནས་ཁོ་རང་སྤྱིར་བཏང་ནས་ང་ཚོ་ སྲོལ་རྒྱུན་གྱི་རོ། ང་ཚོ་ཕ་མེས་དང་སྤོ་བོ་སྐབས་ལ་དེ་གདན་བཟོ་སྟངས་ཞུ་བ་ལག་པའི་བརྒྱུད་ནས་གདན་པྲོ་པར་ཁོ་རང་ལག་པ་ནས་ནོ་ཊི་ཐག་ཡ་དེ་ལ་ཧེན་ཌི་ནོ་ཊེཌ་ལབ་དགོས་རེད། ཇ་ཀར་ཌི་ལབ་ན་ཇ་ཀར་ཌི་ལུམ་ལབ་ནས་མ་ཤིན་ཅིག་ཡོད་རེད། དེ་བརྒྱུད་ནས་ཨ་ནི་དེ་གི་ཌི་ཛའིན་དེ་ཀོམ་པི་ལེག་སི་ཡོད་ཀྱི་ཌི་ཛའིན་དེ་གདན་ཐག་ཡ་དེ་ཨ་ནི་ཇ་ཀར་ཌི་ལབ་ནས་ལབ་དགོས་རེད་ཞུ། ཨ་ནི་ང་ཚོ་དེ་ལ་གདན་ཚང་མ་ལ་དེ་ལི་ཀུའིཌ་པྲོ་ཊེག་ཤན་ཅིག་ཤོད་བཞག་ཡོད་ར། དེ་ང་ཚོ་ཀོག་དང་ག་རེ་ཟ་བ་ནས་དེ་ལ་གདན་གྱི་ཨེབ་སོརབ་བྱེད་མ་འདི་ག་ལ་དེ་འཁྱིལ་ནས་དེ་རེད་བ། འདི་གཙང་མ་བཟོས་ལ་དེ་རས་དེ་རློན་པ་འདྲ་བཟོས་ན་དེ་ཊེབ་ཅིག་བྱས་ན་ལམ་སང་ཨེབ་སོརབ་བྱེད་བཞིན་དེ་པྲོ་ཊེག་ཤན་ལི་ཀུའིཌ་ཅིག་ང་ཚོ་ཤོད་བཞག་ཡོད་བ། ཐལ་ལ་དང་ཚང་མ་རེད་བ། ཨོ་ཐལ་ལ་དང་ག་རེ་ནས་མཉམ་དུ་དེ་ང་ཚོ་དེ་ཨཕ་ཊར་ཀེར་འགྲོ་དེ་ག་རེ་ལབ་ན་ཝིག་ལི་ཝེ་ཀུམ་འགྲོ་བྱས་ན་འགྲོ་བ་རེད། ཝེ་ཀུམ་བྱས། གཞན་པ་ད་བཀྲུ་དགོས་ཡ་དེ་འདྲ་ཡོད་མ་རེད། ཚང་མ་སྤུས་མདོག་དང་རྒྱུ་ཆ་དང་ཚང་མ་ང་ཚོ་བེ་སི་ཡིན་དུས་ཝིག་ལི་ཝེ་ཀིའུམ་བྱས་ན་དེ་གམ་གྱི་འགྲིག་གི་རེད་ང་ཚོ་དེ་ལ། ཨ་ལས་ལགས་སོ། ཨ་ནི་ལགས་སོ། ད་ག་རང་རེད་རོ། ཨ་ནི་གཞན་པ་དམིགས་བསལ་གྱི་ལྷག་མ་སོང་། དེ་ལ་ཆེ་ཆུང་ལ་ཨ་འདྲ་ལོགས་ཀ་ལོགས་ཀ་དེ་འདྲ་ཡོད་རོ། ག་ཚོད་ནས་འགོ་ཚུགས་གོ་ཆེ་ཆུང་འདི། ཆུང་ཤོས་འདི། སི་ཊར་ཊིང་སའིཛ་དེ་3་by་6་བྱས། དེ་ནས་5་by་7, 5་by་8, 6་by་9, 8་by་10་ལ་ནི། ཡིན་ན་སྤྱིར་བཏང་ནས་མི་ཀ་སི་ཊ་མར་ཌི་མཱནཌ་པ་བས་ང་ཚོ་ཀ་སི་ཊམ་གྱི་བྱེད་དགོས་རེད་ཡ། དེ་ག་འདྲ་ཡིན་ནས་མཉམ་དུ་all over world shipping གྱི་བྱེད་དགོས་རེད་ལབ་ཡིན། ཨ་ནི་དཔེར་ན་ཆ་བཞག་ན་ད་ངེད་ཀྱིས་དེ་ཅིག་སྔར་ད་ང་དམིགས་བསལ་གྱི་འབྲུག་འདྲ་བོ་བྱས། ཨ་ནི་འབྲུག་ལ་ད་སེང་གེ་ཡོད་རྒྱུ་སེང་གེ་ཡོད་རྒྱུ་བྱས། ནོར་བུ་ཡོད་རྒྱུ་ད་དེ་འདྲའི་འདྲ་བོ་ཅིག་བཟོ་དགོས་ཡོད་ན་ད་ཁྱོད་ཚོར་སྔར་ད་ངས་དུས་ཚོད་ག་ཚོད་འགོར་གྱི་རེད། ད་ཟླ་བ་གཅིག་གཉིས། ཟླ་བ་གཅིག་ནས་གཉིས་བར་ལ་ང་ཚོ་སྒུག་གི་ཡོད། དེ་བཟོ་ཡ་ལ་ཡོད། ག་ཟེར་ན་ང་ཚོ་make sure་གི་ཀོ་ལི་ཊི་དང་མེ་ཊི་རི་ཡལ་དང་ཚང་མ་བེད་སྤྱོད་ཡག་པོ་བྱེད་དུས་དེ་གའི་བེ་སི་ཌི་ལི་ཝར་བྱས་ཆོག་ང་ཚོ་ཟླ་བ་གཅིག་ནས་གཉིས་བར་དུས་ཚོད་སྒུག་གི་ཡོད་ཟེར། ལགས་སོ་ལགས་སོ། ཨ་ནི་ད་ལྟའི་ཆ་ལ་ཁོ་རང་ཚོ་གི་ཨ་ནི་ཕྱེད་ཆག་ཡོད་རེད་རོ། ཟླ་བ་གསུམ་རིང་ག་ལ་70%་བར་དུ། up to་70་ད་ར། ཚང་མ་70%་མ་རེད། ད་ཡང་དེ་གོ་དོན་མ་བདེ་ལ་ཡ་ཟེར་ར། 70%་བར་དུ་ཨ་ནི་ཅ་ལག་འདྲ་མི་འདྲ་ལ་ཁོང་ཚོ་གི་ཕྱེད་ཆག་བཞག་བཞག་རོ། ཨ་ནི་འདི་ག་ཅི་ལབ་ན་ད་ལྟ་དུས་ཆེན་ཁག་གི་ཆེད་དུ་ལ་བཞག་འདུག་རོ། ལགས་སོ། ཨ་ནི་ཐོགས་མེད་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ། ཨོ་ཁེ། ཨ་ནི་ད་ལྟ་ཐོགས་མེད་ལགས་ཀྱིས་འགྲེལ་བཤད་བརྒྱབ་སོང་ར། ཁོ་རང་ཚོའི་རྒྱུ་ཆ་ག་རེ་ཡོད་མེད་ཆ་ཚང་ཅིག་འགྲེལ་བཤད་བརྒྱབ་སོང་། དམིགས་བསལ་གྱི་ད་ལྟ་ཁོ་རང་ཚོ་གི་ངས་ཁྱད་ཆོས་ཡག་ཤོས་ཅིག་ག་རེ་མཐོང་སོང་ན། ང་ཚོ་ནམ་རྒྱུན་དུ་ལབ་ཀྱི་རེད་བ། དམིགས་བསལ་གྱི་ད་ལྟ་ཐལ་ལ་ཡོད་ས་ལུང་པ་དེ་བ་ལ་ང་ཚོ་གདན་འདི་གཅིག་བེད་སྤྱོད་བྱས་ག་རེ་བྱས་ཉོ་དགོས་ལབ་ན། གཅིག་གི་འདི་ག་ལམ་སང་ཐལ་ལ་གོ་ཡ་དང་བཙོག་པོ་ཆགས་ཡ་གི་དངངས་སྐྲག་དང་འདི་ཡང་གཙང་མ་བཟོ་ལ་ཡ་ཆོག་འདི་ད་ལྟའི་ཆ་ལ་ཕལ་ཆེར་ཕལ་ཆེར་པོ་རོབ་ལེམ་སོལ་ཡིན་པ་འདྲ་བོ་འདུག་ཁོ་རང་ཚོ་གི་དེ་ལ་ད་ལྟ་གཅིག་གི་སྨན་ལབ་ནས་མི་འདུག་གཅིག་བླུགས་ཡོད་ས་རེད་བ། ཀེ་མི་ཀལ་འདི་བླུགས་བྱས་ནས་ཨ་ནི་འདི་སྒང་གི་ཐལ་ལ་དང་ག་རེ་ཡིན་ན་གཅིག་མེད་པ་འཇགས་གི་མི་འདུག་རོ། འོ་འདི་ངས་ཡག་པོ་འདྲ་བོ་ཅིག་མཐོང་སོང་རོ། ལགས་སོ། ཨ་ནི་ད་ག་རང་ཡིན་རོ། རྣམ་པ་ཚོ་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་འདི་ངས་དེ་བཞག་གོ་རོ། ཨ་ནི་ཁ་པར་ཨང་གྲངས་དང་ཆ་ཚང་ཅིག་ངས་ཀར་དེ་བཞག་གོ། དེ་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ཁོ་རང་ཚོ་ལ་ཅིག་གི་གདན་ག་རེ་ཡིན་པ་ཡིན་ནའི་རོ། བཟོ་ལྟ་ག་རེ་ཡིན་པ་ཡིན་ནའི་རི་མོ་ག་རེ་ཡིན་པ་ཡིན་ནའི་ཁོ་རང་ཚོ་ཀ་སི་ཊམ་བྱེད་དགོས་ན་ཁོ་རང་ཚོ་གིས་བཟོ་གི་འདུག་རོ། མཉམ་དུ་ཡང་འདི་ནི་རྣམ་པ་ཚོ་སྣང་བ་འགྲོ་གི་ཡོད་པ་ཡིན་ན་ཁོ་རང་ཚོ་ལ་ཐད་ཀར་འབྲེལ་བ་བྱེད། ཨ་ནི་ཁོ་རང་ཚོ་ཡང་མ་ཝ་ཊི་སེབ་ཡིན་ན་རེད། ཨིན་སི་ཊ་གྷ་རམ་ལ་ཡང་པར་འདྲ་བོ་དང་དེ་འདྲའི་བསྐུར་ཡ་ཕལ་ཆེར་ཡོད་ཀྱི་རེད་བསམ་གྱི་འདུག་རོ། ལགས་སོ། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་བརྙན་ཐུང་འདི་ད་ག་རང་མཚམས་བཞག་གོ་རོ། ཨ་ནི་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ང་རང་ཚོ་བོད་པའི་རང་ག་ཅིག་རེད་རོ། འདིའི་ནང་ལོགས་ལ་ག་ལ་ང་ཚོ་གི་གདན་ལབ་ཡ་དེ་ང་རང་ཚོ་སྲོལ་རྒྱུན་རང་ཆགས་ཀྱི་ཡོད་རེད། ཨ་ནི་གཅིག་གི་ནང་གི་ནང་ལོགས་ལ་ནང་སོ་སོ་གི་ཉལ་ས་ཡིན་ན་རེད། མཆོད་ཁང་ཡིན་ན་རེད། ད་ག་ནང་བཞིན་གྱི་ཡང་གཅིག་གི་ཁ་ལག་ཟ་ས་གི་བསྡད་ས་ཡིན་ན་རེད། འདི་གི་ནང་ལོགས་ལ་གདན་འདི་ཡོད་པ་ཡིན་ན་ཡང་གཅིག་ནང་ལོགས་འཛུལ་དུས་སྐབས་སུ་ལ་གཅིག་ག་ལ་ང་ཚོ་གི་ཨན་ཊིག་གི་ཅིག་ཡོད་རེད་བ། ཡང་བྲོ་བ་ལོགས་ཀ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། འདི་ངེད་ཀྱི་གདན་ཡོད་ས་མང་པོ་དང་ནང་ངེད་འདྲ་མཐོང་སོང་། ནང་ལོགས་འཛུལ་དུས་སྐབས་སུ་ཡང་དེ་གཟི་བརྗིད་ལོགས་ཀ་རེད་འདུག་ད། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། གདན་གཟིགས་མཁན་ཡོད་པ་ཡིན་ན་དམིགས་བསལ་ཁག་ད་ལྟ་ཕྱི་རྒྱལ་ཁག་ལ་ཁྱོད་རང་ཚོ་ཡང་ཀ་སི་ཊམ་ སོ་སོ་གི་འདོད་པ་གཞིར་བཟུང་གི་ཡང་གདན་དེ་འདྲས་རི་མོ་དང་དེ་འདྲས་བཟོ་དགོས་ཡོད་ན་ཁོ་རང་ཚོས་བཟོ་གི་འདུག་ཡིན་ནའི་དུས་ཚོད་ཟླ་བ་གཅིག་གཉིས་ཕལ་ཆེར་འགོར་གི་ཡོད་ས་རེད་རོ། ཨ་ནི་ཕྱི་རྒྱལ་ལ་བཏང་ཡ་འདི་ཆ་ཚང་མཐུན་རྐྱེན་ཁོ་རང་ཚོ་ལ་འདུག་རོ། རྣམ་པ་ཚོ་ཁོ་རང་ཚོ་ལ་ངེད་ཀྱི་བརྙན་ཐུང་ཚར་བ་དང་ཁོ་རང་ཚོ་གི་ད་ལྟ་ཀར་འདི་ཨ་ནི་ངས་བཞག་གི་ཡིན་རོ། དེ་ལ་ཁ་ཐུག་འབྲེལ་བ་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚང་མ་དགའ་བོ་བྱས་ནས་ལྕགས་པོ་ཞུ་རོགས་བྱེད་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།